འདི་Voice of America རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་9པའི་ཚེས་5དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་10པའི་ཚེས་21གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ལྷན་སྐྱེས་སེམས་བཟང་གོང་འཕེལ་གཏོང་རྒྱུའི་ཤེས་བྱའི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་གནང་སྟེ་ལོ་59འཁོར་བའི་དུས་དྲན་དང་། སྨན་རྩིས་ཁང་གིས་བོད་སྨན་གསར་པ་ཞིག་ངོ་སྤྲོད་གནང་བའི་གནས་ཚུལ་དང་། དེ་དང་ཆབས་ཅིག་རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དོ་དམ་འཛིན་བཟུང་བྱེད་སྲིད་པའི་ཉེན་བརྡ་ཞིག་བཏང་ཡོད་པའི་གནས་ཚུལ་ཐོན་པ་འདི་ལ་རྒྱ་ནག་གཞུང་གི་ཕྱོགས་ནས་བརྡ་ལན་དང་གཞུང་འབྲེལ་གསལ་བཤད་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཟླ་10པའི་ཚེས་20ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཡུཀ་རེན་གྱི་བཟང་སྤྱོད་ཤེས་ཡོན་བསྟི་གནས་ཁང་གིས་གསོལ་འདེབས་ཞུས་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་ལྷན་སྐྱེས་སེམས་བཟང་གོང་འཕེལ་གཏོང་ཕྱོགས་ཀྱི་ཤེས་ཡོན་གྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་བ་དང་བཀའ་འདྲི་ཁག་ལ་བཀའ་ལན་གནང་བ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་པ་དང་སྙིང་རྗེ་ཟུང་དུ་འབྲེལ་བའི་ཐོག་ནས་མིའི་རྣམ་དཔྱོད་བེད་སྤྱོད་བྱེད་ཐུབ་པ་ཡིན་ན་དཀའ་ངལ་ག་འདྲ་ཞིག་འཕྲད་ཀྱང་སེལ་ཐུབ་པའམ་ཡང་ན་དཀའ་ངལ་ཇེ་ཆུང་དུ་གཏོང་བའི་ནུས་པ་ཡོད་ཅེས་བཀའ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་10པའི་ཚེས་20ཉིན་ཡུཀ་རེན་གྱི་སློབ་གྲྭ་ཁག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲོལ་གཏོད་མཛད་པའི་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོའམ། SEE-Learning ཞེས་པའི་སློབ་གསོ་གོང་སྤེལ་ཆེད་ཤེས་ཡོན་སློབ་གསོ་བ་དང་སྲིད་བྱུས་གཏན་འབེབས་གནང་མཁན་རྣམས་ལ་སྦྱོང་བརྡར་དང་ཟབ་སྦྱོང་ཕུལ་མཁན་གྱི་ཨེཌ་ཀེམ་ཞེས་པའི་ཤེས་ཡོན་གྱི་བསྟི་གནས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། སེམས་བཟང་གི་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་ལམ་སྟོན་བཀའ་སློབ་དང་བཀའ་འདྲི་ཞུས་པ་ཚོར་བཀའ་ལན་སོགས་གནང་སོང་། We also, you see, under Chinese communist domination, you see, we compelled to study about Marxism, Leninism, and Mao Zedong's thought, like that. སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་རྣམས་ལ་རྒྱ་ནག་གི་དབང་སྒྱུར་འོག་བསྡད་པའི་མྱོང་བ་དང་ཡུཀ་རེན་མང་ཚོགས་རྣམས་ཨུ་རུ་སུ་དམར་པོའི་གཞུང་གི་འོག་ཏུ་གནས་པའི་མྱོང་བ་མི་འདྲ་བ་ཡོད་ཀྱང་། དོན་དངོས་སུ་འགྲོ་བ་མི་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་དུས། ད་ལྟའི་དུས་སྐབས་སུ་ང་ཚོ་ཚང་མས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་། ཀུན་སློང་རྣམ་པར་དག་པའི་ཐོག་ནས་གཞན་ཕན་གྱི་བསམ་པ་གོང་འཕེལ་གཏོང་རྒྱུར་ཤུགས་རྒྱག་དགོས་པའི་ལམ་སྟོན་གནང་སོང་ལ། Now modern education should include knowledge or education about our inner world. This is my feel. And strictly secular way, nothing to do with religion. ཤེས་ཡོན་སློབ་གསོའི་ཁྲོད་དུ་ཡང་ཆོས་ལུགས་ལ་མ་བརྟེན་པའི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏང་རྒྱུ་དེ་ནི་ཁ་ཡོད་ལག་ཡོད་དང་དུས་དང་མཚུངས་པ། དེ་བཞིན་འཇིག་རྟེན་ཀུན་ཁྱབ་ཀྱི་སློབ་གསོ་ཡིན་སྐོར་ཡང་དྲན་སྐུལ་གནང་སོང་། Програму соціально-емоційного етичного навчання. དེ་རིང་གི་མཛད་རིམ་དེ་ནི་ཡུཀ་རེན་མང་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་ཆེད་མངགས་གོ་སྒྲིག་ཞུས་པ་ཐེངས་དང་པོ་དེ་རེད་འདུག་པ་མ་ཟད། མཛད་འཆར་དེ་བཞིན་སྔ་ལོ་བཞུགས་སྒར་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་ལམ་སྟོན་ཞུ་མྱོང་ཡོད་པས། ཁུལ་དེའི་ནང་ཤེས་ཡོན་སློབ་གསོ་དང་ཞི་བདེ་གོང་འཕེལ་ཆེད་ཕྱག་ལས་གནང་མཁན་གྱི་ཚོགས་པ་ཁག་ཅིག་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག་དེ་རིང་གི་གླེང་མོལ་གྱི་མཛད་རིམ་དེའི་ནང་། ཨེཌ་ཀེམ་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ། ཡུཀ་རེན་ཤེས་ཡོན་ལྷན་ཁང་གི་སློབ་སྟོན་པ། ཌོག་ཊར་ཨོ་ལེག་ཛན་ཌར་ཨེལ་ཀིན་ལགས་ཀྱིས་དབུས་པའི་ཡུཀ་རེན་ཤེས་རིག་དང་ཚན་རིག་ལྷན་ཁང་གི་བློན་ཆེན་ཟུར་པ་ལྕམ་ལེ་ལ་ལགས། དེ་བཞིན་ཁུལ་དེའི་སྒྱུ་རྩལ་བ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་འབོར་ཐེབས་རྩའི་རྒྱབ་སྐྱོར་བ་སྐུ་ཞབས་ཊ་རེས་ལགས། ཡུཀ་རེན་གྱི་ཤེས་ཡོན་ཐོབ་ཐང་ལས་འཆར་གྱི་ཇུས་འགོད་པ་དང་གསར་འགོད་པ་ན་ཊ་ལི་ཡ་ལགས་བཅས་གཙོ་བོར་གྱུར་བའི་ཡུཀ་རེན་གྱི་ཤེས་ཡོན་དང་གསར་འགྱུར་བརྒྱུད་ལམ། རིག་གཞུང་དང་ཚན་རིག་གི་བསྟི་གནས་ཁང་དང་སྨན་ཁང་བཅས་པའི་ནང་ཕྱག་ལས་གནང་མཁན་མི་སྣ་25ལྷན་ཞུགས་གནང་བཞིན་འདུག། Utilize human brain properly, combined with warm-heartedness. ཨེཌ་ཀེམ་ཤེས་ཡོན་བསྟི་གནས་ཁང་གི་དྲ་རྒྱ་གཞིར་བཟུང་བྱས་ན། ཁོང་རྣམ་པས་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བཀའ་མོལ་ཞུ་རྒྱུའི་མཛད་རིམ་དེ་ནས་འཕྲོས་ནས། རིང་མིན་ཉིན་ཤས་ནང་ཞི་བདེ་གོང་འཕེལ་ཆེད་ཤེས་ཡོན་གྱི་སློབ་གསོ་དང་། འཛམ་གླིང་ནང་ཞི་བདེ་གོང་འཕེལ། དེ་བཞིན་ནད་ཡམས་དང་དེས་འགྲོ་བ་མིའི་སྤྱི་ཚོགས་ལ་ཤུགས་རྐྱེན་ཞེས་པའི་བརྗོད་གཞི་གསུམ་གྱི་ཐད་གླེང་མོལ་ཞུ་རྒྱུའི་ལས་རིམ་ཁག་ཅིག་ཀྱང་ཆ་སྒྲིག་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་རིང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྨན་རྩིས་ཁང་གིས། དེ་སྔ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་ཀྱི་སྨན་རྩིས་ཁང་གསར་འཛུགས་གནང་སྟེ་ལོ་104འཁོར་བ་དང་། ད་ག་ནང་བཞིན་བཙན་བྱོལ་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་གནང་སྟེ་ལོ་59འཁོར་བའི་དུས་དྲན་དང་འབྲེལ། བོད་ཀྱི་སྨན་རྩིས་ཁང་གི་ཞིབ་འཇུག་སྡེ་ཚན་གྱིས་དཔེ་དེབ་གསར་པ་10ངོ་སྤྲོད་གནང་བ་དང་། དེ་དང་ཆབས་ཅིག་བོད་སྨན་ གསར་པ་གསང་མཐིལ་25་ངོ་སྤྲོད་གནང་བ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ད་རིང་ཟླ་བ་10་པའི་ཚེས་17་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བའི་ཉིན་མོ་ཁྱད་པར་ཅན་ཞིག་འཁེལ་གྱི་ཡོད་པ་དང་། དེ་བཞིན་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་ནས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་གནང་སྟེ་མི་ལོ་104་འཁོར་བ་མ་ཟད། ༸གོང་ས་མཆོག་གིས་ཀྱང་བཞུགས་སྒར་རྡ་རམ་ས་ལ་ལ་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་གནང་ནས་ལོ་ངོ་59་འཁོར་བའི་དུས་དྲན་སྐབས། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། ང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱིས་དུས་ནས་དུས་སུ་བཤད་བསྡད་ཀྱི་ཡོད། ཨ་ནི་ང་ཚོའི་དགྲ་ལ་ངོམ་ཡག་གཉེན་ལ་འཕྱར་ཡག་དེ་སྨན་རྩིས་ཁང་རེད། དགྲ་ལ་ངོམ་ཡག་དེ་ག་རེ་རེད་ཟེར་ན། ད་ང་ཚོ་ལ་ཡོད་ད་ཟེར་ཏེ་སྨན་རྩིས་ཁང་ཟེར་ཡག་ཅིག་ཀོ་བིད་19་སླེབས་པའི་སྐབས་ལ་ཐོག་མའི་བསམ་བློ་ནང་ལོགས་ལ་གཞན་པ་གང་ཡང་འཁོར་ཡོད་མ་རེད། སྨན་རྩིས་ཁང་ལ་ད་ག་རེ་བྱེད་ཡག་འདུག་སྨན་རྩིས་ཁང་གི་ངོས་ནས་ལམ་སང་ཨ་ནི་ལུས་ཟུངས་གསོ་བྱེད་ཀྱི་སྨན་འདི་གྲ་སྒྲིག་བྱས་ཡོང་དུས་འཛམ་གླིང་རྒྱལ་ཁབ་ཡོངས་རྫོགས་ཀྱིས་ལྟད་མོ་འདྲ་ཞིག་མཐོང་ཡོད་ཀྱི་རེད་བསམ་གྱི་འདུག་ད་ཁོ་གཅིག་རྒྱལ་ཁབ་མེད་མཁན་མི་རིགས་ཐབས་སྐྱོ་པོ་གཅིག་གི་ངོས་ནས་སྡུག་ས་གཅིག་སླེབས་ཡོང་དུས་སོ་སོའི་གི་ཐོན་སྐྱེད་ཀྱི་ངོས་ནས་ལམ་སང་གྲ་སྒྲིག་ཐུབ་པ་ཅིག་གཅིག་གི་ནད་པ་གྲངས་ཐོ་སླེབས་པ་དང་ནད་པ་དྲག་སྐྱེད་ཀྱི་ཕྱིན་པའི་གྲངས་ཐོ་གི་ཌེ་ཊ་དེ་ཚོ་ལྟ་ཡོང་དུས་སྨན་རྩིས་ཁང་རང་གི་སྨན་ཟ་ཅན་དྲག་སོང་ཟེར་མཁན་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་འདུག་བ། ཡང་ཏོག་དབྱིབས་ནད་དུག་སྐབས་སུ་བོད་མིའི་སྒྲིག་འཛུགས་དང་སྨན་རྩིས་ཁང་གཉིས་ནས་བོད་མི་རྒན་གྲས་དང་བླ་གཉན་གྱི་ནད་གཞི་ཡོད་པ་རྣམས་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རིན་མེད་ཐོག་གནང་བཞིན་པ་རེད་འདུག་དེ་བཞིན་སྨན་སྦྱོར་ཁང་ནས་གློ་བའི་སྨན་གསར་པ་ཟང་ཐལ་25་ཞེས་པ་ཞིག་དབུ་འབྱེད་གནང་སོང་། བོད་ཀྱི་ཁྱིམ་མཚེས་ཡུལ་ལུང་འབྲུག་དང་བལ་ཡུལ། སོག་པོ་ལ་སོགས་པའི་ནང་དུ་ལག་བསྟར་བཞིན་པའི་སྨན་གྱི་རིག་པ་དེ་ང་ཚོའི་བོད་ཀྱི་གསོ་བ་རིག་པའི་སྒྲོམ་གཞི་དེ་ཉིད་དང་གཅིག་མཚུངས་ཤིག་ཡིན་ན། དེ་ལའང་བཟང་སྤྱོད་སྒོ་ནས་བོད་སྨན། Tibetan Medicine ཞེས་འབོད་དགོས་པ་ཡིན། སྐབས་དེར་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་གསོ་བ་རིག་པ་ལ་བོད་སྨན་ཞེས་འབོད་དགོས་པའི་སྐོར། དེང་སང་བོད་ཀྱི་གསོ་བ་རིག་པ་ལ་གསོ་བ་རིག་པ་ཁོ་ན་མ་གཏོགས་བོད་དང་བོད་སྨན་ཞེས་པའི་ཐ་སྙད་ཙམ་ཡང་བེད་སྤྱོད་གནང་བསྡད་མེད་པའི་གནས་བབ་འདི་ཆབ་སྲིད་ཀྱི་རིག་གཞུང་བྱེ་བྲག་པ་ཞིག་འབྱུང་ཁུངས་ལ་རྩིས་མེད་གཏོང་བའི་རང་གཤིས་ལས་མ་འདས། འོན་ཀྱང་ང་ཚོ་བོད་མིས་ད་དུང་ཡང་བོད་སྨན་ལ་བོད་སྨན་ཞེས་འབོད་པ་འདི་ང་ཚོའི་ལྷན་སྐྱེས་སུ་ཡོད་པའི་ཐོབ་ཐང་ཞིག་ཡིན། དེ་བཞིན་དུ་ང་ཚོས་མེས་པོ་དམ་པ་རྣམས་ཀྱིས་བོད་ཀྱི་གསོ་བ་རིག་པའི་ཁྱད་ནོར་ལ་གཅེས་སྤྲས་བྱས་པ་དེ་ལའང་མུ་མཐུད་ནས་བོད་སྨན། Tibetan Medicine ཞེས་འབོད་པ་ལ་དཀའ་ངལ་གང་ཡང་འཕྲད་དགོས་དོན་མེད། གཞན་ཡང་མཛད་སྒོའི་སྐབས་སྨན་རྩིས་ཁང་གི་ཞིབ་འཇུག་སྡེ་ཚན་ནས་དཔེ་དེབ་གསར་པ་17་དབུ་འབྱེད་གནང་བ་དང་། སྨན་སློབ་སྐབས་20་དང་21་རྩིས་སློབ་སྐབས་11་པའི་ཨང་རིས་རྩེ་ཕུད་སོན་པ་རྣམས་དང་། ལས་བྱེད་རང་ལོ་30་དང་20་འཁོར་བ་རྣམས་ལ་གཟེངས་བསྟོད་དང་ཕྱག་འཁྱེར་ཡང་འབུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་ནག་གི་བཙོན་འཇུག་འོག་ལ་དཀའ་སྡུག་དུས་ཡུན་རིང་ཤོས་མྱོང་མཁན་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཉེ་ཆར་ཕྱི་ཚེས་19་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་བུད་མེད་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་དང་དེ་བཞིན་མི་མང་གིས་དམ་པ་ཁོང་གི་མཛད་རྗེས་ཁག་ལ་རྗེས་དྲན་དང་དྭངས་ཤིང་མྱ་ངན་དང་སྨོན་ལམ་མཆོད་འབུལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཐེངས་མ་གཅིག་མིན་གཉིས་མིན་གསུམ་མིན་བཙོན་ཁང་ལ་འཛུལ་དགོས། རྒྱའི་བཙོན་འོག་ཏུ་ལོ་ངོ་མང་ཤོས་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས། ཟླ་བ་འདིའི་ཚེས་17་ཉིན་གྱི་སྔ་དྲོའི་ཆུ་ཚོད་8་པ་ཙམ་ལ་སུད་སི་གི་ས་གནས་ཏར་པིན་ཐལ་ཞེས་པའི་རྒན་གསོ་ཁང་ཅིག་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་ལྟར། དེ་རིང་ཕྱི་ཚེས་19་ཉིན་བོད་མིའི་སྒྲིག་འཛུགས་ནས་ལས་ཁུངས་ཁག་ཉིན་ཕྱེད་སྒོ་བསྐྱོན་ནས་དམ་པ་དེ་ཉིད་ཀྱི་མཛད་རྗེས་ལ་རྗེས་དྲན་དང་མྱ་ངན་ཞུ་ཆེད་སྨོན་ལམ་གསུང་འདོན་སོགས་གནང་བའི་སྐོར། བཀའ་དྲུང་དྲང་གཉེར་ཚེ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གསལ། བོད་མིའི་སྒྲིག་འཛུགས་ཀྱིས་ད་དེ་རིང་མྱ་ངན་གུས་འདུད་མཚོན་ཡག་ཆེད་དུ་ཆུ་ཚོད་2་པ་ནས་ཆུ་ཚོད་3་པ་བར་དུ་ཨ་ནི་ལས་ཁུངས་སོ་སོའི་ནང་ལ་ཡང་ད་ལྟ་ནད་ཡམས་ཀྱི་ལམ་སྟོན་ཡོད་པ་གཞིར་བཟུང་རྒྱང་ཐག་བཞག་བྱས་བྱས་ཨ་ནི་ལས་ཁུངས་སོ་སོའི་ནང་ལ་མཆོད་འབུལ་སྨོན་ལམ་ཚོགས་ཡག་དང་། ཨ་ནི་བཀའ་དྲུང་ཡིག་ཚང་ནང་ལ་ཡང་ད་མཆོད་མེ་བརྒྱ་མཆོད་ཕུལ་བའི་ཐོག་ནས་ཨ་ནི་ལས་བྱེད་རྣམ་པ་ཚོ་གིས་དེ་ལ་མཆོད་འབུལ་གནང་ཡག་བྱས། ཨ་ནི་དེ་མཆོད་འབུལ་དེ་གྲུབ་པ་དང་ཨ་ནི་མྱ་ངན་གུས་འདུད་མཚོན་ཡག་ལ་ཡང་ཨ་ནི་ལས་ཁུངས་ཆ་ཚང་སྒོ་བརྒྱབ་ཡག་ཡིན་ཞུ་ཡག་ཡིན། སྤྱི་ལོ་1920་ཐམ་པའི་ལོར་ལྷ་སའི་ནུབ་ཕྱོགས་ཆུ་ཤུལ་རྫོང་ཁོངས་སུ་སྐུ་འཁྲུངས་པའི་སྟག་སྣ་འཇིགས་མེད་བཟང་པོ་ལགས་ནི། ཐོག་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ལ་སྐྱོན་བརྗོད་མི་ཞུས་པར་བརྟེན་ནས། གང་ཉིད་ཀྱི་ཕྱོགས་གཏོགས་ལ་ངོས་འཛིན་གྱིས་སྤྱི་ལོ་1965འི་ལོར་ཐོག་མ་འཛིན་བཟུང་བཙོན་འཇུག་ལོ་3་དང་ཁྱོན་བསྡོམས་མི་ལོ་ཧྲིལ་པོ་32་རིང་རྒྱའི་བཙོན་ཁང་དུ་བཞུགས་དགོས་བྱུང་ནས། ད་ལྟའི་བར་བཙོན་ཁང་ནང་དུས་ཡུན་རིང་ཤོས་བཞུགས་མཁན་གྱི་བོད་ཀྱི་ཆབ་སྲིད་བཙོན་པར་གྱུར།